ཐོག་མ་དེ་ཚང་མ་ལོ་ལ་ལྷན་རྒྱས་ཕོ་མོ་ཡོངས་ལ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཁ་སང་དེ་ལ་ངེད་ཀྱི་The Photoshop CS6ཡོད་ར། པར་བཟོ་མཉེན་ཆས་ར། པར་བཟོ་མཉེན་ཆས་CS6དེ་ནང་ལོགས་ལ་ངས་ཊུལ་དེ་ཚོ་ཁ་ཤས་ཤིག་འགྲེལ་བཤད་རྒྱག་ཡིན་པ། བྱེད་སྟངས་དེ་ག་འདྲས་ཡིན་མིན་དེ། ཨ་ནི་ད་ད་ལྟ་དེ་བརྙན་འཕྲིན་འདི་ནང་ལ་ར། ཨ་ནི་ཁ་ཤས་ཤིག་བེད་སྤྱོད་བྱས་ནས་ཌེ་མོ་ཅིག་སྟོན་དགོས་བསམ་སོང་། ཨ་ནི་ད་ངས་ད་ལྟ་ཕོ་ཊོ་ཤོབ་ནང་ལོགས་ལ་པོ་སི་ཊར་ཅིག་འཁྱེར་ཡོད་རེད། ད་ལྟ་འདི་ངས་ཀྱི་ཨེན་ཌོ་རོའིཌ་དང་ཨ་ནི་ཨའི་ཕོན་ག་ཅིག་བཀོལ་ཆས་མོ་བཱའིལ་ཨེབ་ཅིག་ཡོད་ར། Speak Tibetan with Audio App ལབ་ཅིག་ཡོད། སྔོན་མ་ངས་བཟོས་ཡོད་རེད། ད་ལྟ་ཡོད་རེད། དེ་ཨེབ་སི་ཊོར་དང་པི་ལེ་སི་ཊོར་ནང་། ཨ་ནི་འདི་གི་པོ་སི་ཊར་ཅིག་བཟོས་ཡིན་པ། A4སའིཛ་པོ་སི་ཊར་དེ། ཨ་ནི་ངས་དེའི་པོ་སི་ཊར་དེ་དང་པོ་ག་འདྲས་ག་འདྲས་བཟོས་ཡོད་མེད་དེ་ངས་འགྲེལ་བཤད་ཅིག་རྒྱག་དགོས་བསམ་སོང་། ད་དཔེར་ན་ཆ་བཞག་ན་དང་པོ་དེ་ལ་ངེད་ཀྱིས་ག་རེ་བྱས་ཡིན་ལབ་ན། དེ་ཚོན་ཁྲ་ལྗང་གུ་བཏང་འདུག་རྒྱབ་ལོགས་ལ། ངེད་ཀྱིས་རྒྱབ་ལོགས་དེ་ཚོན་ཁྲ་ལྗང་གུ་བཏང་ཡིན་རོ། དེའི་རྗེས་ལ་ཨ་ནི་ཡི་གེ་དེ་ཚོ་ཚང་མ་བྲིས་ཡིན་རོ། ཡི་གེ་དེ་གཅིག་བྱས། གཉིས་བྱས། ཨ་ནི་གསུམ་བྱས། ཨ་ནི་གློག་འཕྲིན་ཁ་བྱང་དེ་ཨི་མེལ་ཨའི་ཌི་དེ་བྱས། འདི་ནས་པར་དེ་ཚོ་བཞག་ཡིན་པ། པར་དེ་ཚོ་ཡང་སྔོན་ནས་ལོགས་ཀ་བྱས་ནས་ཨེ་ཌིཊ་བྱས། PNG་ལ་བཟོས། ཨ་ནི་གཞི་ནས་ཚུར་འཁྱེར་ཡིན་པ། ཨ་ནི་དེ་ཡི་གེ་དེ་བྱས། ཨ་ནི་ད་ག་རང་དེ་ཌི་ཛའིན་དེ་སིམ་པལ་རེད། ཞེ་པོ་ཁག་པོ་འདྲ་ཡོད་མ་རེད། ཨ་ནི་ད་དང་པོ་ངེད་ཀྱིས་ནི་ལྷན་རྒྱས་ཚོར་ངས་ཌེ་མོ་ཅིག་བྱས་ནས་སྟོན་དགོས་རོ། ཕའིལ་ནང་འགྲོ། ནིའུ། ཨ་ནི་སེ་ཊིང་འདི་འདི་ག་ཅིག་སེ་ཊིང་ད་ག་རང་རེད། ཨིན་ཊར་ནེ་ཤ་ནལ་པེ་པར་བྱས། A4། རེ་ཛོ་ལུ་ཤན་འདི་300། གལ་སྲིད་པི་རིན་ཊི་བྱས་ཡིན་ན་300། པི་རིན་ཊི་བྱས་མེད་ན་72། ཨོ་ཁེ། དེ་ར་སའིཛ་གཅིག་པ་གཅིག་རྐྱང་སླེབས་སོང་། ད་དང་པོ་ཚོས་གཞི་འདི་ཚང་མ་གཅིག་པ་བཟོ་དགོས་ར། ཨ་ནི་ཚོས་གཞི་དེ་ལྗང་གུ་འདི་བདམས་བཞག་དགོས་ར། ད་འདི་ནང་འགྲོ། ཨ་ནི་དང་པོ་ག་ཅིག་རེད། ངེད་ཀྱིས་སེ་ལེག་ཤན་ཊུལ་འདི་སེ་ལེག་བྱེད། གྲུ་བཞི་འདི། ཨ་ནི་འདི་སྒང་ནས་བྱས། འདི་སྒང་ལ་སླེབས་པ་དང་། མའུ་སི་གི་ལེབ་ཊི་ཀི་ལིག་འདི་ནེམ་ནེམ་པ་དེར་དང་། ནེམ་ནེམ་པ་དེ་ནི་མར་དཀྱིལ་མ་ནས་མར་ཚུར་འཐེན་རེད། གཡས་ཕྱོགས་ལ། དེ་གཡས་ཕྱོགས་ལ་ཚུར་འཐེན་རེད། ནེམ་ནེམ་པ་དེ་ནི་གཡས་ཕྱོགས་ལ་ཚུར་འཐེན། འཐེན་པ་དང་ཨ་ནི་ཁ་སང་ཞུས་པ་འདྲ་བོ་དེ་རའིཊ་ཀི་ལིག་ནེམ། ཨ་ནི་ཕིལ་ལབ་ཡ་ཨོབ་ཤན་ཕིལ་ལབ། ད་ཚོན་ཁྲ་བླུགས་ལབ་དགོས་རོ། ཀ་ལར། ཀ་ལར་ནས་འདི་ལྗང་གུ་འདི་བདམས། ཨོ་ཁེ། ཨོ་ཁེ། ལྗང་གུ་ཆགས་སོང་། ཨ་འདི་གཉིས་ཀ་གཟིགས་དང་། ཚོས་གཞི་གཉིས་ཀ་གཅིག་པ་རེད་དོ། ད་འདི་སྒང་ལ་ངེད་ཀྱིས་ཡི་གེ་ཅིག་བྲིས་བཞག་རོ། ཡིན་གཅིག་མིན་གཅིག་གཅིག་པ་གཅིག་རྐྱང་ད་བཟོ་དགོས་མ་རོ། ཨ་ནི་ཡི་གེ་འདི་ཊའི་ཊལ་འདི་ག་རེ་བཞག Speak Tibetan with Audio App རེད་དོ། འདི་སྐོར་འདི་ཕོན་ཊི་འདི་སེ་ལེག་བྱེད། ཀོན་ཊོལ་ཨེ་སེ་ལེག་བྱེད། ཨ་ནི་ཕོན་ཊི་འདི་ད་ལྟ་ཅེན་ཇི་བྱེད་དགོས་ར། ཕོན་ཊི་ཡིག་གཟུགས་འདི་འདི་བཞག་ཤོག་སའིཛ་འདི་ཏོག་ཙམ་ཆུང་རུ་བཏང་དགོས་ར། 30་འདི་ཡང་ཏོག་ཙམ་ཆུང་དྲགས་སོང་། 48་འདི་ག་ཏག་ཏག་རེད་དོ། Speak Tibetan with Audio ཨ་ནི་འདི་བཞག་ར། ཨ་ནི་སེ་ལེག་ཀོན་ཊོལ་ཨེ་རེད། སེ་ལེག་བྱེད་དུས་ངས་སའིཛ་འདི་ཏོག་ཙམ་ཆུང་རུ་བཏང་ར། ཨོ་ཁེ། ད་ལྟ་ཀ་ལར་ནག་པོ་རེད་ད། ཀ་ལར་ནག་པོ་ལྷན་རྒྱས་ཚོ་གཟིགས་དང་། ཀ་ལར་ནག་པོ་འདི་དང་འདི་ལྗང་ནག་འདི་ཏོག་ཙམ་མ་བདེ་ཡ་རུ་ཞིག་འདུག་ར། ཨ་ནི་བྱས་ཙང་ང་དེ་ཀ་ལར་ཡང་མེད་ན་ལི་ཝང་ཀ་ལར་བྱས། ཨོ་རེན་ཇི་ཀ་ལར། ཡང་མེད་ན་ཀ་ལར་དཀར་པོ་བེད་སྤྱོད་ཏག་ཏག་བསྡད་ཀྱི་རེད་བསམ་གྱི་འདུག་ངས་ད་ལྟ་ཌེ་མོ་སྟོན་དགོས་ར་ལྷན་རྒྱས་ཚོ་ལ། འདི་སྒང་འདི་སེ་ལེག་བྱས་རེད་དེ། ཀ་ལར་ཨོ་རེན་ཇི་དེ་མར་ཐོན་སླེབས་ཀྱི་འདུག་ཡང་མེད་ན་ཀ་ལར་དཀར་པོ་དེ། དཀར་པོ་དེ་མར་ཐོན་སླེབས་ཀྱི་འདུག་ད་ཁ་སང་རིང་ག་ཨ་ནི་ལི་ཝང་བཞག་བཞག་ར། ཨོ་ཁེ། ད་དེ་འདི་ཊའི་ཊལ་འདི་རོ། ཊའི་ཊལ་ཆེད་དུ་དེ་ལེ་ཡར་ནང་ལོགས་ཀ་སླེབས་ཀྱི་འདུག་ལེ་ཡར་འདི་ང་ད་ལྟ་རྗེས་ལ་འགྲེལ་བཤད་རྒྱག་གི་རོ། ཨོ་ཁེ། ད་དེ་ཊའི་ཊལ་བྲིས་ཚར་རོ། ཊའི་ཊལ་བྲིས་ཚར་ནི་ཨ་ནི་ཡི་གེ་ཆུང་ཆུང་ཅིག་སྒོ་ནས་བྲིས་དགོས་ར། Speak Tibetan with Audio. Let's learn to speak Tibetan. Okay, select Control A. འདི་ཡིན་གཅིག་མིན་འདི་སྒང་འགྲོ་མ་རོ། དེ་ཨེ་དེ་ནང་འགྲོ་ཤག་འགྲོ། གལ་སྲིད་ཨེ་དེ་དེར་མེད་ན་ག་པར་འགྲོ་རེད། ཝིན་ཌོ་སི་ནང་འགྲོ། ཨ་ནི་ཀེ་རེག་ཊར་ལབ་དེ་རེད། དེ་སླེབས་སོང་། ཨ་ནི་ཨི་ཊ་ལིག་ན་ཨི་ཊ་ལིག་ན་བཞག་པ་ར། ཨི་ཊ་ལིག་ན་བཞག་སའི་ཛི་ཆེན་པོ་འདུག་ཨ། སའི་ཛི་དེ་ཆུང་རུ་བཏང་། སའི་ཛི་དེ་ཆུང་རུ་བཏང་། ད་གང་གསལ་བོ་འདུག་ཨ་ནི་དེ་གང་གསལ་བོ་ཡོད་དུས་དེ་གསལ་བོ་བཟོས་ན་ཡང་ཏོག་ཙམ་ཅོག་ཙོག་པོ་ཆགས་ཀྱི་རེད། ག་ལ་གཉིས་ཀ་གཅིག་ཊའི་ཊལ་རེད། གཅིག་སེ་མི་ཊའི་ཊལ་རེད་བ། དེ་སབ་ཊའི་ཊལ་རེད་བ། ཨ་ནི་དེའི་ཊའི་ཊལ་དེའི་བར་ལ་དེ་བཞག Let's learn to speak Tibetan. ཨ་ནི་དེའི་སྒང་ལ་ད་སོ་སོ་གི་ཀེ་པི་ཊལ་ནང་བཟོས་ན་ཨ་ནི་སོ་སོ་བཟོས་བཞག་ན་འགྲིག་གི་རེད་དེ། འདི་ཏོ། ད་ངས་དེའི་ཀེ་པི་ཊལ་བཞག་ཤོག་ར། ཨོ་ཁེ། ད་དེ་འགྲིག་སོང་། ད་ད་ལྟ་དེ་Let's learn ལབ་ནས་ཡི་གེ་བྲིས་རྒྱུ་དེ་སེ་ལེག་ཆགས་འདུག་ཨ་ནི་འདི་ཡར་མར་བཏང་ཡ་ལ་མའུ་སི་ཁོ་རང་གིས་ཡར་མར་བཏང་ན་འགྲིག་གི་རེད་ཡ། ཡར་མར་བཏང་བཞག་ན་འགྲིག་གི་རེད། ད་འདི་རྗེས་ལ་འདི་བར་ནས་ཐིག་ཆུང་ཆུང་ཅིག་འཐེན་འོ། ཐིག་འདི་ག་བ་ལ་ཡོད་རེད། བྷ་རཤ་ནང་ཡོད་ར། པེན་སིལ་ཊུལ་ལ་ཞིག་ཏོ། པེན་སིལ་ཊུལ་འདི་སེ་ལེག་བྱེད། སེ་ལེག་བྱེད་པ་དང་དེ་ད་ལྟ་ལིང་མི་འདུག་དེ། This type layer must be rasterized before proceeding ལབ་འདུག Its text will no longer be editable. Rasterize ལབ་ན་འདི་ལབ་དགོས་རེད་ད། ཡི་གེ་འདི་ད་ལྟ་ངེད་ཀྱི་ཡི་གེ་འདི་ཐིག་ཅིག་འདུག་ར། ཐིག་འདི་ལའིན་འདི་ཌའི་རེག་ཁོ་ར་ཡི་གེ་འདི་དེ་ལེ་ཡར་འདི་ཡི་གེ་འདི་སེ་ལེག་བྱེད་དོ། འོ་དེ་གི་འདི་ཁ་ཐུག་འདི་བྱས་ཡོད་མ་རེད། ཌའི་རེག་བྱས་ན་ལེགས་པོ་མ་རེད། ཡིན་གཅིག་མིན་གཅིག་ག་ཆུ་རེད། ལའིན་འཐེན་ལ། འདི་བར་ལ་འདི་བྱེད་དགོས་རེད། ལེ་ཡར་ཅིག་གསར་པ་བཟོ་དགོས་རེད། ལེ་ཡར་ཅིག་རོ། ལེ་ཡར་གསར་པ་བཟོས་སོ། ད་དེ། བརྗེ་པོ་བརྒྱབ་སོ། ལེ་ཡར་འདི་ལེ་ཡར་ཅིག་གསར་པ་བཟོ་དགོས་རེད་དེ། བར་ལ་new layer, create a new layer ལབ་ཞིག་འདུག་འདི་གཅིག་མནན། ད་ལེ་ཡར་འདི་གང་འདི་ལེ་ཡར་འདི་ཡི་སྒང་ལ་ད་ས་ཆ་བཟོས་རེད་ད་ཁོ་གི། ས་ཆ་ཡིག་འདི་ཐིག་འཐེན་ས་བཟོས་ར། ད་ཐིག་མ་འཐེན་སྔོན་དང་པོ་ཐིག་གི་ཀ་ལར་ག་རེ་དགོས། ད་ལྟ་ལྗང་ནག་རེད་དོ། ལྗང་ནག་ཡིན་དུས་ཙམ་པ་ཐིག་ཀ་ལར་ནག་པོ་འདི་ཏག་ཏག་བསྡད་ཀྱི་མ་རེད། ད་སྔོན་པོ་འདི་གཅིག་བལྟ་དགོས་ར། སྔོན་པོ་འདི། འདིར་ད་སྔོན་པོ་འདི། དེ་ད་ལྟ་ཀ་ལར་སྔོན་པོ་འདི་ཐོན་སླེབས་ཀྱི་འདུག་ཨ་ཚུ། ད་འདི་མ་བྱེད་སྔོན་ནས་ཐིག་འདི་སྦོམ་ལོས་ག་ཚོད་དགོས། ཐིག་སྦོམ་ལོས། དེ་ད་ལྟ་ཨང་ཀི་8བདམས་བཞག་འདུག་ཨ། 8འདི་ག་འདི་8འདི་མང་དྲགས། ནས་གསུམ་པ་བཞག་ཤོག་དེ་གསུམ་པ་ཏག་ཏག་འདུག་ཨོ་ཁེ། ཨ་ནི་ཀོན་ཊོལ་དེ་ངས་ད་ལྟ་ད་ག་སི་ཊེསི་ཊི་ལྟ་གི་རོ། ཨ་ནི་གལ་སྲིད་མ་གོ་ན་ཀོན་ཊོལ་ཛེཌ། ཨ་ནི་ཀོན་ཊོལ་ཡང་མིན་ན་དེ་ཨེ་ཌིཊ་ནང་འགྲོ། ཨ་ནི་བེག་ཝརཌ་ལབ་ཞིག་འདུག་དེ་ནས་མེད་རེད། བེག་འགྲོ་དགོས་ཡོད་ན། ད་ངས་ཁ་ཅིག་རེད། ཐིག་འདི་ང་དེ་ནས་དེ་བར་དུ་བསྐོར། ཨེསི་ནས་ཨོ་བར་དུ། ད་ཏིས་གོ་འདི་བར་ལ་འདི་སྒང་ལ་ད་ལྟ་བོད་ཡིག་ཅིག་བྲིས་ཡོད་རེད། ད་འདི་ཨེསི་ནས་ཨེསི་འདི་ག་བར་དུ་ཨེསི་འདི་འདི་ག་བར་དུ་འདུག་ར། འདི་ག་ལ་ལམ་སང་ཁ་ཅིག་རེད། མའུ་སི་ཀི་ལིག་ལེཕ་ཊི་ཀི་ལིག་འདི་ནེམ་ནེམ་པ་དེ་རེད། ད་ལེཕ་ཊི་ཀི་ལིག་ནེམ་ནེམ་པ་དེ། འདིའི་སྒང་ལ། ཨ་ནི་ཀི་བོཌ་སྒང་ལ་ཤིཕ་ཊི་དོ་ཤིཕ་ཊི། ཤིཕ་ཊི་དེ་ནེམ་ཤིཕ་ཊི་དེ་ནེམ་ན་ལའིན་ཁ་ཐུག་ཆགས་ཀྱི་རེད། ངས་དེ་ངས་ཞུས་ཡིན་རོ། ཨ་ནི་ག་རེ་གཡས་ཕྱོགས་ལ་འཐེན་ཡ་རེད་ཁ་ཐུག་ཨ་ནི། དེ། ད་གལ་སྲིད་དེ་ནས་རིང་འགྲོ་དྲགས་ཆགས་ན་ཀོན་ཊོལ་ཛེཌ་ནེམ་ཡང་མགོ་ནས་ཐིག་བཟོས་རེད། ག་ལེ་ག་ལེ་འཐེན་ད་རོ། དེ་ད་འགྲིག་སོང་། ཨོ་ཁེ། ད་དེ་ལེ་ཡར་དེ་ལ་གལ་སྲིད་མིག་ཅིག་འདུག་མིག་དེ་ལེ་ཡར་ལ་ད་ལྟ་ལེ་ཡར་དེ་མར་ཐོན་ལ་བོར་ད་རོ། གལ་སྲིད་དེ་མིག་དེ་མེད་སོང་ན་ལེ་ཡར་བརླག་འགྲོ། དོ། ཨོ་ཁེ། ཐིག་འཐེན་ཚར་སོང་། ད་འདི་སྒང་ལ་དང་པོ་བོད་ཡིག་ཅིག་བྲིས་དགོས་རོ། བོད་ཡིག་ཅིག་བྲིས་དུས་ཙམ་པ། ཨ་ནི། Speak Tibetan with audio རོ། བོད་སྐད་དུ་ཤོད། འདི་བྲིས་ཤོག་བོད་སྐད་མཉེན་ཆས་ལ་བྲིས་ཤོག་རོ། ད་ལྟ་སེམ་པལ་རོ། བོད་སྐད་མཉེན་ཆས་ལ། ད་འདི་ཀོན་ཊོལ་ཨེ་བདམས། ཨི་ཊ་ལིག་འདི་མེད་པ་བཟོས། ཨ་ནི་ཚོས་གཞི་དཀར་པོ་བཞག་སའི་ཛི་འདི་ཆེར་བཏང་། ཨ་ནི་ཡིག་གཟུགས་འདི་སྨོན་ལམ་ཡུ་ནི་དབུ་ཅན་2བདམས་ཤོག་ཡུ་ནི་དབུ་ཅན་2འདི། ཨོ་ཁེ། ད་འདི་སའི་ཛི་ཏག་ཏག་རུ་འདུག་རོ། ཡི་གེ་མཉེན་ཆས། འདི་སྒང་ལ་བཞག་འདི་སྒང་དེ་བཞག་དུས་ཙམ་པ་ག་ཅི་རེད། འདི་ཚོ་མར་མར་བཏང་ཡ། འདི་ལ་ག་ཅི་རེད་དེ། རའིཊ་ཀི་ལིག་ནེམ་རོ། གལ་སྲིད་Speak Tibetan ཡི་གེ་བྲིས་རྒྱུ་དེ་མར་བཏང་བས་ན་འདི། རའིཊ་ཀི་ལིག་ནེམ་པ་དང་ཨོབ་ཤན་ཚང་མ་ཐོན་གྱི་རེད། ག་རེ་ག་རེ་སེ་ལེག་བྱེད་ཡོད་མེད་དེ། བེག་གྲའུན་ཌི་གཅིག་སེ་ལེག་བྱེད་ཀྱི་འདུག་ཨ། Speak Tibetan ང་ཚོ་འདི་Speak Tibetan མར་བཏང་ཡ་རོ། Speak Tibetan སེ་ལེག་བྱེད་པ་དང་། ལེཕ་ཊི་ཀི་ལིག་མའུ་སི་གིས་མར་བཏང་ད་རོ། འདི་ག་བཞག་ད། འདི་ག་བཞག་འདུག་ར། ད་འདི་རྗེས་ལ་ག་དེ་མར་བཏང་དགོས་འདུག Let's learn ལབ་བཏང་དགོས། ད་དེ་རའིཊ་ཀི་ལིག་ནེམ་དེ། ཁོ་གི་ཀི་ལིག་ནེམ་ས་དེའི་སྒང་ལ་ག་རེ་ག་རེ་ནེམ་ཡོད་མེད་ཚང་མ་དེ་ཐོན་སླེབས་ཀྱི་འདུག་ཨ་ནི་Let's learn ལབ་དེ་སེ་ལེག་བྱེད། ཨ་ནི་དེ་མར་བཏང་སྟེ། ཁོ་ར་ཁོ་ར་མར་སླེབས་སོང་། སླེབས་སོང་། ད་འདི་རྗེས་ལ་ག་རེ་མར་བཏང་དགོས་འདུག་ཐིག་དེ་རོ། ཐིག་དེ། ད་དེ། ཐིག་དེ་ཨེ་འདྲ་དེ་ཐིག་དེ་ཀྲབ་དྲགས་ནས་རོ། ད་དེ་མའུ་སི་གི་སེ་ལེག་ཡག་པོ་ཆགས་ཐུབ་ཡོད་མ། ད་དེ་དེ་འདྲ་ཡོད་དུས་ག་ཅི་རེད། ཀི་བོར་ལ་ཀོན་ཊོལ་པ་ལ་སི། ཨ་རེ་ད་ལྟ་ངས་བོད་ཡིག་ཨོན་བྱས་ཡོད་ར། འོ་དེ་ཀོན་ཊོལ་པ་ལ་སི་འགྲོ་ཡོད་མ་རེད། ད་ངས་བོད་ཡིག་ཨོཕ་བྱས། ཀོན་ཊོལ་པ་ལ་སི་དེ་འགྲོ་སོང་། ཛུམ་ཨིན་བྱེད་དགོས་རེད། ཀོན་ཊོལ་པ་ལ་སི་དང་ཛུམ་ཨིན། ཛུམ་ཨིན་བྱེད་དུས་ནང་ལོགས་དེ་རང་བཞིན་གྱིས་ཆེར་འགྲོ་གི་རེད། ཆེར་འགྲོ་དུས་ཙམ་པ། ཨ་ནི་སེ་ལེག་བྱས་དེ་སྟབས་བདེ་ཡོད། དེ་ལེ་ཡར་2་དེ་སེ་ལེག་བྱས་སོང་། ས་དེ་ལེ་ཡར་2་བཟོས་ཡིན་པ། ལེ་ཡར་2་དེ། ཨ་ནི་མའུ་སི་གིས་མར་འཐེན་ན་འགྲིག་གི་རེད། ཀི་བོར་ཨེ་རོ་བ་ཅིག་འདུག་ར། ཌའུན་བ་ཊན་དེ་མར་འཐེན། ད་དེ་བཟོས་ཚར་ནས་རོ། གལ་སྲིད་ས་དེའི་འགྲོ་A4་གང་ས་མཐོང་ཡས་དེ་བཟོ་དགོས་ཡོད་ན། ཀི་བོར་ལ་ཀོན་ཊོལ་ཨོ། ཀོན་ཊོལ་ཟི་རོ། ཀོན་ཊོལ་ཨོ། དེ་སྐོར་ད་ལྟ་དེ་ཀོན་ཊོལ་ཨོ་གི་འགྲོ་མ་སོང་། དེ་སླེབས་སོང་། ཀོན་ཊོལ་ཟི་རོ། ཀོན་ཊོལ་པ་ལ་སི་བྱས། ཡང་མིན་ན་མའི་ནས། ཀོན་ཊོལ་པ་ལ་སི་མའི་ནས། པ་ལ་སི་མའི་ནས། པ་ལ་སི། ཡང་མིན་ན་ཀོན་ཊོལ་ཨོ། ད་འདི་སླེབས་སོང་། ད་འདི་རྗེས་ལ། འདི་མོ་བཱིལ་ཅིག་འདུག་ཨ། དེ་ད་ལྟ་ལག་ཐོག་ཁ་པར་གྱི་པར་ཅིག་འདུག་ཨ། འདི་མར་འདི་ནས་བརྐོ་ཕར་ཡར་བཀར་དགོས་རེད་བ། གལ་སྲིད་པར་ཨེ་འདྲ་འདྲ་ཅིག་གུ་གལ་ནས་བརྐོ་ཕར་འདི་བྱེད་དགོས་ཡོད་ན། ཨ་ནི་འོ་འདྲ་བྱས་བཞག་ན་འགྲིག་གི་རེད་ཡོ། ད་ངས་འདི་ནང་ལ་ག་རེ་སེ་ལེག་བྱེད་ཀྱི་རེད། སེ་ལེག་ཤན་ཊུལ་ནང་ལ་ཀུའིག་སེ་ལེག་ཤན་ཊུལ་ལབ་དེ་སེ་ལེག་བྱེད་དགོས། ག་ཅི་ལབ་ན་རྒྱུ་མཚན་ག་ཅི་ལབ་ན་ར། སེ་ལེག་ཤན་ཊུལ་ད་མང་པོ་ཡོད་རེད། ད་ཡིན་ནའི་ངས་ཀུའིག་སེ་ལེག་ཤན་ད་ལྟ་ག་ཅི་བྱས་ན་འདི་མགྱོགས་པ་ཡོད་རེད། ག་ཅི་ལབ་ན། པར་སེ་ལེག་བྱེད་དུས་ང་ཚོ་དང་པོ་པར་ལ་ལྟ་དགོས་རེད། པར་སེ་ལེག་དེ་པར་ཆེད་དུ་ཨ་ནི་ཊུལ་ག་དེ་ཡག་ས་རེད། ལས་སླ་ས་རེད་ཡོ། ད་ངས་འདི་ད་ལྟ་ག་སེ་ལེག་བྱས་ན་དེ་ཐིག་གང་ས་ནག་པོ་རེད་དོ། དེ་ལྗང་གུ་དང་ནག་པོ་རེད་དོ། ལྗང་གུ་དང་ནག་པོ་ལབ་དུས་ཀམ་པུ་ཊར་གྱིས་དབྱེ་བ་ཕྱེ་ཐུབ་ཀྱི་རེད། མཉེན་ཆས་དེ་གིས་ཡོ་དབྱེ་བ་ཕྱེ་ཐུབ་ཀྱི་རེད། ལམ་སང་ག་དེ་དགོས་ཡོད་མེད་དེ་ཡོད་ར། འོ་དེ། ད་གལ་སྲིད་གཉིས་ཀ་ནག་གཅིག་ག་ལབ་དགོས་རེད། ཐལ་མདོག་འདྲ་བོ་བྱས་གཅིག་ནག་པོ་འདྲ་བོ་ཡིན་ན་ད་ཏིས་ཏིས་ཀ་ལར་འདྲ་བོ་འདྲ་བོ་འདུག་འདྲ་བོ་འདྲ་བོ་ཡིན་དུས་ཙམ་པ་ཏིས་ཀམ་པུ་ཊར་ལ་མཚམས་མཚམས་ག་ཅིག་རེད། ཐལ་མདོག་དེ་མཉམ་དུ་བདམས་ཤིག་སེ་ལེག་བྱེད་དུས་རོ། ཨ་ནི་འོ་དེ་ཏིས་ཀ་འོ་དེ་ཆེད་དུ་ཡང་འོ་དེ་ཊུལ་འདི་ཏག་ཏག་བསྡད་ཡོད་མ་རེད། ད་ངས་ཀི་བོར་ལ་སི་ཀུ་ཝེར་བ་ཊན་སི་ཀུ་ཝེར་ཤེབ་ཀྱི་རའིཊ་དང་ལེབ་སི་ཀུ་ཝེར་ཡོད་རོ། ལེབ་རའིཊ་སི་ཀུ་ཝེར་འདི་ངས་དེ་སའིཛ་ཆེ་རུ་བཏང་ཡིན། འདི་སྒང་ནས་བདམས་བྱས་ན་འགྲིག་གི་རེད། སའིཛ་ཆེ་ལོ་སའིཛ་ཆེ་ཆུང་དོ། ད་ལྟ་སེ་ལེག་ཤན་ཊུལ་གྱི་སའིཛ་ཆེ་ཆུང་། ད་སི་ཡ་དེ་ངས་ལེབ་ཀི་ལིག་ནེམ་གི་ནེམ་གི་དེ། ཨ་ནི་མའུ་སི་ཀི་ལིག་གཅིག་གཉིས་གསུམ་བཞི། ག་ལེ་ག་ལེ་ར་རོ། ངས་ལབ་ན་དང་པོ་པ་ལ་སི་ཀོན་ཊོལ་པ་ལ་སི་བྱས་ཏེ་ཆེར་བཏང་། སེ་ལེག་བྱས་ཏེ་སྟབས་བདེ་ཡོད་ར། ག་ཚོད་སེ་ཡ་མཐོང་ན་འདི་ག་ལས་སླ་ཡོད་རོ། སེ་ལེག་བྱས་སེ་ལེག་བྱས། ག་ལེ་ག་ལེ། མའུ་སི་ཀི་ལིག་ནེམ་ནི་ཡར་མར་འཐེན་བཞག་ན་འགྲིག་གི་རེད། ཡིན་ནའི་ཡར་མར་འཐེན་ན་མཚམས་མཚམས་ཕྱི་ལོགས་ཡ་སེ་ལེག་བྱེད་ཀྱི་འདུག་འོ་དེ་གི་རོ། གཅིག་ཀི་ལིག་གཅིག་གཅིག་བྱེད་ད་རོ། ལྟེབ་ཆ་བྱེད། ཨ་ནི་དེ་ད་ནང་ལོགས་ལ་ཐིག་ཡོད་ན་that means ནང་ལོགས་དེ་སེ་ལེག་ཆགས་ཡོད་མ་རེད་ལབ་དགོས་རེད་ད། འོ་དེ་གི་ཐིག་ནང་ལོགས་ཀ་ཐིག་གང་ས་མེད་པ་བཟོ། དེ་ད་ལྟ་འབུ་གྲོག་མ་འགྲོ་རྒྱུ་ཐིག་ཞིག་འདུག་དེ་ཕྱི་ལོགས་ལ་གཅིག་པུ་དགོས་རེད། བོར་ཌར་ལ། དེ་ནང་ལོགས་མ་རང་ཅག་འདུག་ཤག་རོ། ཨ་ནི་དེ་སེ་ལེག་བྱེད་དུས་ཙམ་པ་ཕྱི་ལོགས་ནས་བྱེད་དགོས་རེད། ཕྱི་ལོགས་ད་ལྟ་བོར་ཌར་ཏག་ཏག་ཡོད་ར། མཐའ་མཚམས་དེ། མཐའ་མཚམས་དེ་ཏག་ཏག་སེ་ལེག་བྱས་ན་ཁོ་ར་སེ་ལེག་ཏག་ཏག་ཆགས་འགྲོ་གི་རེད། ད་དེ་སྲིད་ད། དེ་སའིཌ་ལ་ནག་པོ་ཏིས་ཏིས་ལྷག་འདུག་ད་དེ་ཚོ་ག་བྱས་རེད། ཀོན་ཊོལ་པ་ལ་སི་ཆེར་བཟོས་ད་འདོད། ཨ་ནི་ག་ལེ་ག་ལེ་ལ། ལེབ་ཀི་ལིག་ནེམ་མེད་ད། ལེབ་ཀི་ལིག་དེ་འགྲིག་སོང་། གཡས་ཕྱོགས་དེ་རོ། ཨོ་ཁེ། ད་ཀོན་ཊོལ་ཟི་རོ། ལེགས་སོ། ད་ཚང་མ་སེ་ལེག་ཆགས་སོང་། ཕྱི་ལོགས་ལྟ་དུས། སེ་ལེག་ཆགས་པ་དང་ལམ་སང་ག་བྱེད་རེད། མུབ་ཊུལ་ཅིག་ཡོད། མུབ་ཊུལ། མུབ་ཊུལ་དེ་སེ་ལེག་བྱེད། དེ་མུབ་ཆགས་ཀྱི་འདུག་ད་འདོད་ཏིས་ལྷག་འདུག་དེ་གཟིགས་ཀྱི་འདུག་ལྷན་རྒྱས། གཟིགས་ཀྱི་འདུག་ཡིན་ནའི་ཁྱད་པར་ཁྱད་པར་ཞུ་ཞུ་ཡོད་མ་རེད། དེ་དངོས་སུ་དུ་མཐོང་མ་རོ། མུབ་དེ་མུབ་ཊུལ་ཅིག་འདུག་ ངས་ག་རེ་བྱས་སོང་། དེ་ནས་ཀོ་མུབ་ཊུལ་དེ་ལེཕ་ཀི་ལིག་ནེམ་གི་ནེམ་གི་འཐེན། ལེཕ་ཀི་ལིག་ནེམ་གི་ལེཕ་ཀི་ལིག་གཅིག་ནེམ་ནས་བཞག་ཡ་མ་རེད། ལེཕ་ཀི་ལིག་ནེམ་ནེམ་པ་དེ་ད་ནེམ་ནེམ་པ་དེ་ནེམ་ནེམ་པ་དེ་ནི་ཡར་དྲུད། ག་བྱས་རེད། འདི་ཕའིལ་གཞན་པ་ཞིག་ཏོ་ང་རང་ཚོ་བཟོས་ཀྱི་འོ་ནང་ལ་ཁྱེར་སྐབས་འདུག་དེ་ཏག་ཏག་སླེབས་སོང་། ད་དེ་གཟིགས་དང་ལྷན་རྒྱས། སའིཌ་དེ་ནག་པོ་དེ་སླེབས་མི་འདུག་དེ་ནག་པོ་མ་སླེབས་ན་གལ་ཡོད་མ་རེད། ད་དེ་དེ་ནས་ག་བྱས་རེད། དེ་ནས་ཌི་ལིཊ་བཏང་། དེ་ནས་ཌི་ལིཊ་བཏང་ར། ཌི་ལིཊ་ལེ་ཡར་ལ་ཞིག་ད་ཌི་ལིཊ་བཏང་། ཨ་ནི་ཕ་ནས་འགོ་ནས་འདི་བྱས། ལྷག་མ་ཅིག་ཡོད་ར། ཨོ་ཁེ། ད་འདི་ད་ལྟ་བཞག་བཞག་ཞུ་ར། ཨོ་ཁེ། ད་འདི་རྗེས་ལ་ག་རེ་འདུག་ཡི་གེ་པེ་ར་གྲབ་ཅིག་འདུག་པེ་ར་གྲབ་ཅིག་འདུག་པེ་ར་གྲབ་འདི་ཨ་ནི་ད་འདི་ཕི་རི་ལབ་ཡ་འདི་པར་ཕྱི་ལོགས་ནས་ཁྱེར་སླེབས་ཀྱི་རེད། གུ་གལ་ནས་རོ། ད་ངས་གུ་གལ་ནས་ག་འདྲས་ཁྱེར་སླེབས་དགོས་ཡོད་མེད་དེ་ཅིག་ཌེ་མོ་ཞིག་སྟོན་དགོས་ར། བྲའུ་ཛར་ནང་ལ་འགྲོ། ཨ་ནི་ལྷན་རྒྱས་ཚོ་ལ་ཞུ་ཡས་ལ་ད་ལྟ་འདི་བརྙན་འཕྲིན་རྗེས་ལ་ང་ད་ལྟ་ལེ་ཡར་ལབ་ཡ་འདི་འདི་སྐོར་ལ་ཨ་ནི་འགྲེལ་བཤད་ཌི་ཊེལ་སྒང་ཅིག་རྒྱག་དགོས་བསམ་སོང་ཡོད། འདི་ནེགསི་ཊི་གི་ཨེ་པི་སོཌ་ལ། ཡ་ད་ངས་བྲའུ་ཛར་ཁ་ཕྱེ་ཡིན་རོ། ནིའུ་ཊེབ། ནིའུ་ཊེབ་ནང་འགྲོ། google.com ནང་འགྲོ་ཤོག་ར། དེ་ནས་པར་ལེན་གྱི་ར་ང་ཚོ། google.com ནང་འགྲོ། ཨོ་ཁེ། ད་ས་འདི་ག་རེ་ཕི་རི་ལབ་ཡ་པར་དེ་རོ། ཕི་རི་ཨའི་ཀོན་ལབ་བྲིས་ད་རོ། ཨོ་ཁེ། འདི་ནང་ལ་ནི་ཨ་ལས་འདི་ནང་འགྲོ་བཞིན་འདུག་དེ་མང་པོ་འདུག་ཨ། ད་ཨི་མེཇ་ནང་འགྲོ་དུས། ད་འདི་ལེན་ཤོག་སྤྱིར་བཏང་ནས་ད་པར་བཟོས་དུས་ཙམ་པ་རོ། གུ་གལ་ནས་པར་ཐེབས་ཏེ་ལེན་ན་འགྲིག་གོ་མ་རེད། པར་དེ་ལེན་ཆོག་ཕི་རི་ལ་བེད་སྤྱོད་བཏང་ཆོག་འདུག་མི་འདུག་ཀ་མར་ཤ་ལི་ཆེད་དུ་བེད་སྤྱོད་བཏང་ཆོག་འདུག་མི་འདུག་སྔོན་ནས་ལྟ་དགོས། ད་ལའི་སེན་སི་དེ་ཕི་རི་རེད་ཤག་མེད་མ་རེད་ཤག་རོ། ད་དེ་ག་འདྲས་རེད་ལབ་ན་འགྲོ་སྟངས་དེ་རོ། གལ་སྲིད་སོ་སོ་སྒེར་གྱི་བེད་སྤྱོད་བྱེད་ཡས་ཡིན་ན། མང་ཆེ་པར་ག་དེ་སོ་སོ་སྒེར་སོ་སོ་གཅིག་པུ་སོ་སོ་ག་ལ་བར་སོ་ཌི་ཛའིན་འགྲོ་བཟོས་སོ་སོ་ནང་ལ་བེད་སྤྱོད་བྱེད་ཡས་འགྲོ་དང་པོ་སི་ཊར་བཟོས་འགྲོ་དང་སོ་སོ་ནང་། ད་གལ་སྲིད་ངོ་འདྲི་ན་བེད་སྤྱོད་བྱས་ན་འགྲོ་གི་རེད། དཀའ་ངལ་འཕྲད་ཀྱི་མ་རེད་རོ། གལ་སྲིད་རོ་ད་དེ་ཚོ་ཚོང་འབྲེལ་འགྲོ་དང་ཨེ་འདྲས་འགྲོ་ཅིག་བེད་སྤྱོད་བྱས་ཡིན་ན་ཨ་ནི་དེ་ཚོ་ཚང་མ་ལའི་སེན་སི་དགོས་རེད། པར་མི་ཤན། གལ་སྲིད་མི་གཞན་པ་གི་པར་འགྲོ་ཨེ་འདྲས་བེད་སྤྱོད་ལའི་སེན་སི་དགོས་རེད་ལབ་ན། ད་དཔེར་ན་ཆ་བཞག་ན་དེ་དེ་བར་སི་ད་དེ་པར་དེ་བར། Images may be subject to copyright ལབ་འདུག་That means ད་དེ་པར་དེ་ཐེབས་ཐེབས་ཀོ་པི་རའིཊ་ཡིན་སྲིད་ཀྱི་རེད་ལབ་འོ། ད་གུ་གལ་གི། འོ་དེ་དུས་ག་བྱས་རེད། ཝེབ་སའིཊ་ནང་འགྲོ་པར་དེ། དཔེར་ན་ཝེབ་སའིཊ་འདི་ནང་འགྲོ་ན། ཨ་ནི་ཀོ་པི་རའིཊ་དེ་ག་ལབ་དགོས་རེད། འདུག་མི་འདུག་ལྟ་ཡ་རེད། གལ་སྲིད་ད་དཔེར་ན་ཚོང་འབྲེལ་འགྲོ་དང་ཝེབ་སའིཊ་འགྲོ་དང་ན་ཨེ་འདྲས་ཌའི་རེཀ་འདི་ཚོ་བེད་སྤྱོད་བྱེད་ག་བྱེད་ན་ག་རེ་གུ་གལ་གྱིས་ཀོ་པི་རའིཊ་སྤྲད་ཤག་དེ་པར་དེ་མི་གཞན་པ་ག་ཅིག་རེད་ལབ་འགྲོ་ར། ཀོ་པི་རའིཊ་རག་གི་རེད་ར། ད་ང་ཚོ་དེ་ད་ལྟ་སེམ་པལ་ར། འོ་དེ་ག་ཅིག་རེད། ངེད་ཀྱི་པར་དེ་ right click save image as ལབ་ཤག་ཏོ། as save བྱེད། ག་པར་སེབ་བྱེད་རེད། ངེད་ཀྱི་ཌེསི་ཊོབ་ལ། ཌེསི་ཊོབ་བདམས། PNG རེད་དོ་ཕའིལ་དེ། སེབ། པར་སེབ་བྱས་ཚར་སོང་། ཨ་ནི་ཌེསི་ཊོབ་ལ་ཅིག་གཟིགས་དང་རོ། ཌེསི་ཊོབ་དེ་རོ། རི་ཕི་རེཤ། དེ་ལས་ཟ་པར། ད་དེ་PNG རེད་དེ། ཡིན་ནའི་རྒྱབ་དེ་བེག་གྷ་རའུན་ཌི་དཀར་པོ་རེད། ད་ནི་ངེད་ཀྱིས་ད་དེ་ག་ཅི་རེད། ཌེག་ལེཕ་ཀི་ལིག་ནེམ་གི་ནེམ་གི་ཡང་མིན་ན་རོ། ཕོ་ཊོ་ཤོབ་ཁ་ཕྱེ་དང་རོ། ཕའིལ། ཨོ་པན། ངས་ཌེསི་ཊོབ་ནང་བཞག་ཚར་པར་དེ་དེ་དོ། དེ། ད་དེ་PNG ཕོར་མེཊ་ད་རེད་ད་ཅི་ད་ནི། ཡིན་ནའི་དེ་དཀར་པོ་མཐོང་གི་འདུག་བེག་གྷ་རའུན་ཌི་དཀར་པོ་འདུག་ད་དེ་ངས་ཌའི་རེཀ་ཕར་ཁྱེར་ག་ཕྱིན་ཏག་ཏག་དེ་འོ་མར། དཔེར་ན་ཆ་བཞག་ན་དེ། སྐར་མ་གཅིག་ཞོག Control Z། ག་རེ། དེ་དོ། དེ་ངས་ཕར་ཁྱེར་སོང་། དེ། འདི་ན་ད་ལྟ་ཡོང་གི་མི་འདུག་སྐར་མ་གཅིག་ཞོག་འདི་ག་ཅི་རེད། ཨ་ལས་ད་འདི་ལེ་ཡར་ལོག་བྱེད་དོ། ཨོ་ཁེ། དེ་ནས་ཌའི་རེཀ་འགྲོ་གི་མི་འདུག་ར། ད་ལྟ་པར་ཁ་ཤས་ལོག་ཕྱིན་བཞག་དོ། ད་ངས་དེ་ནས་ཁ་ཐུག་ཌེག་བྱེད་ར། ཌེག་བྱས་འདི་གང་པེསི་བྱེད། དེ་ལྟར་འགྲོ་སོང་། ད་དེ་གཅིག་ཕའིལ་ཨོ་པན་བྱས་ནས་འདི་ཁྱེར་ན་འགྲིག་གི་རེད། གཅིག་དེ་ཁ་ཐུག་ཌེག་བྱས་ནས་འགྲིག་གི་རེད། ཨོ་ཁེ། ད་དེ་སླེབས་སོང་། དེ་སླེབས་དུས་ཙམ་པ་དེ་ལྷན་རྒྱས་གཟིགས་དོ། ཀ་ལར་ཚོས་གཞི་དཀར་པོ་དེ་མཉམ་དུ་སླེབས་སོང་། ཚོས་གཞི་དཀར་པོ་དེ་མཉམ་དུ་ཨེ་འདྲ་བཞག་ག་བྱས་ན་ཏག་ཏག་བདེ་བོ་མ་རེད། དེ་ཌི་ཛའིན་ཏག་ཏག་ བསྡད་ཡོད་མ་རེད་ཡོ། སྤྱིར་བཏང་ནས་བཞག་ན་སྐྱོན་ད་གང་ཡང་ཡོད་མ་རེད་རོ། ཡིན་ནའི་སྤྱིར་བཏང་ནས་མདོག་ཉེས་པོ་འདི་ཚོ་ཏག་ཏག་བསྡད་ཀྱི་མ་རེད་ཡོ། བྱས་ཙང་ཁ་ཅིག་རེད། ད་དཀར་པོ་དེ་མེད་པ་བཟོ་དགོས་རོ། དཀར་པོ་དེ་མེད་པ་བཟོ་དགོས་ཡོད་དུས་རོ། ཨ་ནི་ད་ལྟ་ང་ཚོ་ཊུལ་ག་རེ། ཊུལ་ག་དེ་ལག་ཆ་ག་དེ་བེད་སྤྱོད་བྱེད་ཀྱི་རེད། ཨི་རེ་ཟར་འགྱིག་སུབ། ང་ཚོ་དེ་དཀར་པོ་དེ་སུབ་པས་རོ། དཀར་པོ་སུབ་པས་དུས་ཨི་རེ་ཟར་དེ་བེད་སྤྱོད་བྱེད་ན་འགྲིག་གི་རེད། ཡིན་ནའི་ད་དེ་དེ་ལས་མགྱོགས་པ་བྱེད་ཡ་ལ་ང་ག་རེ་བེད་སྤྱོད་བྱེད་ཡིན། མེ་ཇིག་ཨི་རེ་ཟར་ལབ་ཡ་དེ་རེད། ད་དེ་མེ་ཇིག་ཨི་རེ་ཟར་དེ་ངས་དེ་ཁོ་རང་པར་དེ་སེ་ལེག་བྱེད་དོ་དེ་ལ། ཨ་ནི་དེ་ལ་ཀི་ལིག་ཅིག་ཞུས་ན་ལམ་སང་ཨི་རེ་ཟ་ཆགས་ཀྱི་མ་རེད། ག་ཅི་ལབ་ན། དེ་པར་དེ་ཁོ་རང་Smart object must be rasterized before proceeding ལབ་དོ། Edit contents will no longer be available. Rasterize the smart object ལབ་དོ། ཨོ་ཁེ། ཨ་ནི་དམར་པོ་དེ་དགོས་ར་ང་ཚོ་ལ། དཀར་པོ་དེ་སུབ་པས་རོ་ཡ། དཀར་པོ་སུབ་སོ། ཡ། དེ་འོ་དེ་རོ། གལ་སྲིད་ཚོན་མདོག་སེར་པོ་བྱས། ཨ་ནི་ཚོན་མདོག་སྔོ་སུ་དེ་འོ་དཔེར་ན་འདི་འདྲ་ན་དཀར་པོ་དཀར་རྐྱང་རེད་དོ། གཞན་པ་རྩ་ཁ་ཚུགས་ཀྱི་ཉག་སང་ཉོག་སུ་མི་འདུག་ཨ། བྱས་ཙང་ཨ་ནི་ག་རེ་མེ་ཇིག་ཨི་རེ་ཟར་བེད་སྤྱོད་བཏང་ན་ཤོཊ་ཀཊ་ཆགས་ཀྱི་རེད། དེ་ལགས་སོ། ད་ང་ཚོ་དེ་ལས་ཀ་ཚར་ཚར། ད་ག་ཅི་རེད། པར་འདི་བདམས་འདུག་ཨ། ད་ང་ཚོ་ཡིན་ནའི་སའི་ཛི་ཆུང་ཆུང་བཟོ་དགོས་འདུག་ཨ། སའི་ཛི་ཆུང་ཆུང་ག་འདྲ་བྱས་རེད། འདི་པར་བདམས་བདམས་པ་ལ་སྒང་ལ་དེ་Show Transform Control ལབ་ཞིག་འདུག་ཨ། འོ་དེ་སེ་ལེག་བྱུང་། ད་དེ་སེ་ལེག་བྱུང་དེ་གྲུ་བཞི་བཞི་སླེབས་སོང་ཨ། དེ་ག་རེ་སའི་ཛི་ཆེན་པོ་བཟོས་ཆུང་ཆུང་བཟོས་ཡིན་ལབ་འོ། དེ་སའི་ད་དེ་ཁ་ཐུག་ར་ཀོན་ཊོལ་ཛེཌ་བེག་བཏང་ཤོག་དེ་ངས་སྒང་སེ་ལེག་བྱས་སོང་། སྒང་སེ་ལེག་བྱས་ནས་ཁ་ཐུག་ཨེ་འདྲ་མར་འཐེན་ཁ་བྱས་ན་ཀྱོག་ཀྱོག་ཡ་ཨེ་འདྲ་འགྲོ་ཆགས་སྲིད་པ་རེད། བྱས་ཙང་ལྟེམ་འཇགས་ཆེད་དུ་ག་བྱེད་དགོས་རེད། ཀི་བོཌ་སྒང་ལ་ཤིཕ་དེ་མནན་མནན་པ་དེའོ། དང་པོ་ཀི་བོཌ་སྒང་ལ་ཤིཕ་དེ་མནན། དེ་ནས་མཐའ་དེ་ནས་མར་ཆུང་ད་ད། དེ་ཁོ་རང་ག་ལབ་དགོས་རེད། གཡས་གཡོན་ཨ་ནི་ཚང་མ་ནས་ག་ཅིག་རེད། ཆུང་རུ་འགྲོ་ཡས་ཡོད་ར། ཚད་ཅིག་ཡོད་ར། ཚང་མ་ནས་གཅིག་པ་ཞིག་ཨ་ནི་སོ་སོ་ག་པར་བཞག་ན་བཞག་ལེཕ་མའུ་སི་དེ་འཐེན། ད་དེ་བེད་སྤྱོད་བྱེད་ཚར་ནས་རོ། དེ་པར་ཆུང་ཆུང་བཟོས་ཚར་ནས་ག་རེ་དེ་ཨན་ཅེག་བྱེད་བཞག་ན་འགྲིག་གོ། ད་དེ་ཏག་ཏག་འགྲིག་སོང་། ཨོ་ཁེ། ད་འདི་ནེག་སི་དེ། ཨ་ནི་དེ་འདི་ཚོ་ཚང་མ་ད་ཡི་གེ་རེད། ད་ད་ལྟ་ངས་གཅིག་པ་སྟོན་སོང་། འདི་ནས་ཐིག་བཟོས་དོ། ད་དེ་དེ་ལ་ལྗང་གུ་གཅིག་བྱས། འདི་བ་དེ་ཡང་དཀར་པོ་རེད་དོ། ད་དེ་ངས་ག་འདྲ་བཟོས་ཀྱི་རེད། ཨ་ནི་འདི་རང་ཅག་ག་ལབ་ན་དཀར་པོ་དེ་ཚོས་གཞི་གྲུ་བཞི་རེད་དོ། གྲུ་བཞི་ཡིན་དུས་ཙམ་པ་ངས་ཀྱི་Square Selection Tool དེ་སེ་ལེག་བྱེད་ཀྱི་རེད། ག་ཅིག་རེད། ལེ་ཡར། ལེ་ཡར་གསར་པ་ཅིག་བཟོས། གསར་པ་ཅིག་བཟོས་པ་དང་། དེ་ནས་ཕྱི་ལོགས་ནས་ར། འདི་ག་ནས་བཟོ་ར། འདི་ག་ནས་ཕྱི་ལོགས་ནས་འདི་འདྲ་ཅིག་བཟོས། སེ་ལེག་ཆགས་སོང་། སེ་ལེག་ཆགས་པ་དང་ག་ཅིག་རེད། རའིཊ་ཀི་ལིག་སེ་ལེག་འདི་ལ། ཕིལ། ཀ་ལར་ནང་ལོགས་ནས་ཝའིཊ། ཨོ་ཁེ། སླེབས་མ་སོང་། དེ་སྐོར་དེ། དེ་བྱས་རའིཊ་ཀི་ལིག་དེ། ཕིལ། ཨོ་ཁེ། གལ་མི་འདུག་འདི་ད་ལྟ་འགྲོ་མ་སོང་རོ། འགྲོ་དགོས་ཡོད་ཅིག་རེད། དེ་བ་ཕྱིན། ལེ་ཡར་གསར་པ་ཅིག་བཟོས། ལེ་ཡར་གསར་པ་བཟོས་སོང་། རའིཊ་ཀི་ལིག་ཕིལ། ཝའིཊ། ཨ་ལས། ད་འདི་ད་ལྟ་ལས་ཀ་བྱེད་ཀྱི་མི་འདུག་རོ། འདི་ལྟེ་བ་ཕྱིན་ན་འགྲོ་དགོས་པའི་འགྲོ་ཅིག་རེད། ད་ངས་ཁ་ཅིག་རེད། ད་སྤྱིར་བཏང་ནས་ཕོ་ཊོ་ཤོབ་ནང་ལོགས་ལ་རོ། ད་ངས་པར་འགྲོ་ཅིག་བཟོས་ཡོད་ན་ར། བཟོ་སྟངས་སྣ་ཁ་དྲུག་བདུན་ཡོད་རེད་ད། བཟོ་སྟངས་སྣ་ཁ་སོ་སོ་ག་རེ་ཤེས་ཤེས་རེད། ད་འདི་ལ་ཕོ་ཊོ་ཤོབ་ལ་ཡོད་དུ་སྦྱང་ཡ་རྫོགས་ཡ་ཡོད་མ་རེད། ད་ངས་ཁ་ཅིག་རེད། ད་ལྟ་དེ་འགྲོ་མ་སོང་། སྤྱིར་བཏང་ད་འདི་ངས་བྱེད་སྟངས་འདི་ད་ག་རང་རེད་ད། ཡིན་ནའི་དེ་ངས་གོ་ཚོད་མ་སོང་ར། མཚམས་མཚམས་ཡང་སོབ་ཝེར་ཨེ་རར་རེ་འདི་སླེབས་སྲིད་པ་རོ། ཨ་ནི་ངས་ཁ་ཅིག་རེད། གྲུ་བཞི་འདི་རེག་ཊེང་གལ་ཊུལ་སེ་ལེག་ཅིག་རེད། ཁོ་ཚོ་གཅིག་པ་གཅིག་རྐྱང་། ཕིལ་འདི་ཀ་ལར་ཁ་ཅིག་རེད། དཀར་པོ། དཀར་པོ་བཞག་བོར་ཌར་འདི་ཁ་ཅིག་རེད། མེད་པ་བྱས་ས། ཨ་ནི་སི་ཊོག་འདི་ད་ལྟ་3་བཞག་ཤོག་ར། དེ་ལས་སོ་དཀར་པོ། ད་ངས་ཁ་ཅིག་རེད། དེ་ནས་མཐའ་ནས་འཇུས། དེ་ག་ས་བྱ། དཀར་པོ་སླེབས་སོང་། དཀར་པོ་སླེབས་པ་ད་དེ། ད་ད་ལྟ་འདི་གར་དུ་དཀར་པོ་སྒང་ལ་ཡི་གེ་བྲིས་དོ། པར་བཞག་དོ། ཨ་ནི་དེ་ནས་ས་དེ་ཡི་འགྲོ་རེད། པར་འགྲོ་འདི་ཁ་ཐུག་འདི་སྒང་ལ་འཁྱེར་ན་འགྲིག་གོ་རེད། ཡང་མིན་ན་ངས་དཔེར་ན་ཆ་བཞག་ན། ཡི་གེ་འགྲོ་ཅིག་བྲིས་ག་བྱས་ན། Tibetan Prayer App རོ། ཨ་ནི་ Control A select ནག་པོ། ག་ན་བེག་གྷ་རའུན་ཌི་དཀར་པོ་རེད་དོ། ནག་པོ། ལགས་སོ། Tibetan Prayer App། ད་འདི་སྤྱིར་བཏང་ནས་A4་པོ་སི་ཊར་ག་ཅིག་ངས་ད་ལྟ་ད་རིང་ག་ལབ་དགོས་རེད། ཐུང་ཐུང་ཙམ་འགྲེལ་བཤད་འདྲ་ཞིག་རྒྱག་ཡིན་རོ། འདི་ཚར་བ་གལ་སྲིད་འདི་གང་ཚ་ཚར་ན་རོ། ཨ་ནི་ག་བྱེད་རེད། ཕའིལ་ནང་འགྲོ། Save as། ཌེ་སི་ཊོབ་ལ་བཞག་ན་བཞག་དེ་དང་པོ་ཌི་ཕོལ་ཊི་ག་ལ་རེད། ཕོ་ཊོ་ཤོབ་PSD་ཕའིལ་རེད། .psd། ཕོ་ཊོ་ཤོབ་ཁོ་རང་གི་ཕའིལ་རེད་ད་འདི་རོ། ཨ་ནི་ཕའིལ་དེ་མིང་བྲིས་ད་རོ། པོ་སི་ཊར་ལབ། དང་པོ་དེ་PSD་ཕའིལ་ཆོག PSD་ཕའིལ་འདི་ཨོ་རི་ཇི་ནལ་ཕའིལ་རེད། འདི་ནང་ལོགས་ལ་ཁྱོད་ཀྱི་ལེ་ཡར་དང་ཡི་གེ་དང་བྱེད་རྒྱུ་ཌི་ཊེལ་ཚང་མ་ཡོད་ད་འདི་ནང་ལོགས་ལ། ཨ་ནི་འོ་དེ་ད་འོ་དེ་ཕའིལ་འདི་གལ་ཆེན་པོ་ཡིན་ན་སེབ་ཡིན་གཅིག་མིན་གཅིག་བྱེད་དགོས་རེད་ད། ད་གལ་སྲིད་ཐེངས་མ་གཅིག་མ་ཞིག་བེད་སྤྱོད་བྱས་མེད་ན་རོ། ཨ་ནི་ད་JPEG་དང་PNG་ག་རེ་བྱེད་ཕྱིར། ད་ངས་PSD་ཕའིལ་འདི་སེབ་བྱེད་ས་ཌེ་སི་ཊོབ་ལ་ལྟ་འོ་ར། དེ། འདི་རེད་སྔོན་པོ། PSD་ཕའིལ་ཞིག་དང་ཕོ་ཊོ་ཤོབ་ཕའིལ་རེད་ད་རོ། འདི་འགྲིག་ས་སོ། ད་འདི་འགྲིག་ཚར་ནས་ཁ་ཕྱེ་རེད། ཕའིལ་ནང་འགྲོ། Save as། ད་ཕོ་ཊོ་ཤོབ་ཕའིལ་འདི་PSD་འདི་སེབ་བྱེད་ས་རོ། ད་ནེག་སི་ཊི་བ་འདི་ནེམ་རོ། ཕོར་མེཊ་འདི། JPEG། JPEG་ལ་སེབ་བྱེད། སེབ། འདི་སའིཛ་ག་ཚོད་དགོས། ཆེར་ཆུང་བ་ཡོད། སའིཛ་ཆེ་ཡིན་ན་གཙང་ང་ཡོད། ཡིན་ནའི་རོ་སའིཛ་ཆེར་འགྲོ་གི་རེད་ད། ཡར་མར་ཨི་མེལ་བརྒྱུད་ནས་བཏང་འགྲོ་བྱེད་ག་བྱེད་ན་ཡང་སའིཛ་ཆེན་པོ་ཡིན་ན་ཡང་ཇི་མེལ་ནས་ཌའི་རེག་བཏང་ཐུབ་མ་རོ། ཨོ་ཁེ། འགྲིག་སོང་། ད་སེབ་ཆགས་སོང་། ད་ནེག་སི་ཊི་ཌེ་སི་ཊོབ་ལྟ་འོ་ར། རི་ཕི་རེ་ཤི། དེ། A4་ནང་ལ་པོ་སི་ཊར་ཆགས་ས་སོང་། ཨ་ནི་A4་པོ་སི་ཊར་འདི་ཁ་ཐུག་པི་རིན་ཊི་བཏང་ཆོག་ཆོག་ད། ཁ་ཐུག་པི་རིན་ཊི་བཏང་ཆོག་ཆོག་དེ་ཡོད། ཨ་ནི་གལ་སྲིད་PDF་ལ་སེབ་བྱེད་མཁན་བྱུང་ན་སེབ་བྱེད་ཡོད་ད། Save as Photoshop PDF ཕོར་མེཊ་ཅིག་ཡོད་རེད། དེ་Photoshop PDF ཕོར་མེཊ་དེ་PDF་ནང་སེབ་བྱེད་ཀྱི་རེད། ཨ་ནི་ངེད་ཀྱིས་ད་རིང་ག་ལབ་དགོས་རེད། ད་རིང་མདོར་བསྡུས་ཙམ་ཅིག་སྤྱིར་བཏང་ནས་པོ་སི་ཊར་འདྲ་བོ་ཅིག་བཟོས་ན་ཨེ་འདྲས་ཨེ་འདྲས། ངེད་ཀྱིས་ད་ལྟ་འདི་པོ་སི་ཊར་ཅིག་བཟོས་རྒྱུ་བྱོས་ར། ངས་དེའུ་དེ་འགྲེལ་བཤད་ཅིག་རྒྱག་དགོས་བསམ་ས་པིག་ཅིག་ཡོད། ད་ང་ནེག་སི་ཊི་ཨེ་པི་སོཌ་དེ་ལ་རོ། ཨ་ནི་ལེ་ཡར་འདི་འགྲོ་སྟངས་འདི་འགྲེལ་བཤད་རྒྱག་ག་ཡིན་ན་ལེ་ཡར་འདི་འགྲེལ་བཤད་མ་རྒྱག་ན་རོ། ཨ་ནི་ཊུལ་འདི་ཚོ་ཡང་ཊུལ་འདི་ཚོ་གཅིག་པུ་འགྲེལ་བཤད་རྒྱག་ན་ཆོ་མི་འདུག་རོ། ལེ་ཡར་འདི་གལ་ཆེན་པོ་བེར་ཀོན་སེབ་འདི་རོ། ལེ་ཡར་འདི་ལ་ལེ་ཡར་འདི་ལྟ་ནི་ང་ཚོ་ཨེཌ་ཝན་ཊེཇ་མང་པོ་ཅིག་རག་གོ་ར་ད། ལགས་སོ། ཨ་ནི་ད་ད་རིང་དེ་ག་ཙམ་ཡིན་རོ། ཏིས་མ་བི་ཌིའོ་རིང་པོ་ཆགས་སོང་། ཨ་ནི་དགོངས་འགལ་མེད་ཞུ་ཡ་ཡིན། ཨ་ནི་སྐུ་མཁྱེན། ཨ་ནི་ང་སྤྱིར་བཏང་ནི་ད་ལྟ་འདི་ཡུ་ཊུབ་ཆེ་ནལ་དང་ནང་སྤྱིར་བཏང་ནི་ཀམ་པིའུ་ཊར་དང་འབྲེལ་བ་ཡོད་རྒྱུ་རེད། མཉེན་ཆས་དང་འབྲེལ་བ་ཡོད་རྒྱུ་རེད། བཀོལ་ཆས་དང་འབྲེལ་བ་ཡོད་རྒྱུ་དེ་ཚང་མ་སྤྱིར་བཏང་ནས་ཨ་ནི་ནམ་རྒྱུན་དུ་ནས་དོ་སྣང་བྱེད་དགོས་ཡ་འདུག་དང་མི་དཀྱུས་མ་ལ་ཨ་ནི་དཀའ་ངལ་འཕྲད་བསྡད་དང་དེ་ཚང་མ་ག་ཅིག་སྐོར་ལ་བརྙན་འཕྲིན་བཟོ་ཡས་ཀྱི་འཆར་གཞི་འཁྱེར་ནས་ཨ་ནི་ང་དེ་གི་ཡུ་ཊུབ་ཆེ་ནལ་དེ་གི་འགོ་བཙུགས་ཡིན་རོ། ཨ་ནི་སྐུ་མཁྱེན་ཚང་མ་རོགས་པ་དང་སྤུན་ཀྱག་ཚང་མ་མཉམ་པོ་ཤེར་བྱེད་རོགས་གྱིས། ལགས་སོ། བཀའ་དྲིན་ཆེ། Take care.